ཤོ་ཚོད་དེ་སི་ཀོཊ་ལས་ད་དེང་སང་འོ་དེ་རེད། ཨ་ནི་འདི་སའི་ཛི་གང་འགོ་ཚུགས་མི་ད་ན་ར་ཡ། ཤ་ལ་དེ་ཁྱིམ་ལས། ཕར་དེ་ཆུ་ཡོད་ས་མ་རེད། འོ་ག་འདི་རེད། Doors are closing. འདི་ཡང་ད་མེད་ཤ་ཡ། འདི་ཡང་སོ་སོ་བླུག་ག་ཤ། སེལཕ་སར་ཝིས་ཤ་འདི་ཚང་མ། ཌི་རིང་སི་ཡིན་ཕ་ནས་ལེན་འདུག་ཤ། ང་བླུག་ས་ཡིན། ཕལ་ཆེར་བླུག་ས་ཡིན། དེ་ཚོ་གཅིག་པུ་བླུག་ཡ་ལྷ་ཡ་ཕའི་ཟུར་འདི་ཚོ་ཡ། སྐད་ཆ་ག་རེ་ཤེས། ང་སྐད་ཆ་རེ་ཤེས། ཀིམ་ཅི་བླུག་ལ། ཀིམ་ཅི་བླུག་མེད་ལེ། བླུག་གི་ཡོད། འོ་འདི་ཚོ་སེང་བླུག་གི་ཡོད། 不要了，不要，不要，乱七八糟，不要了，不要，一点不要。这个就可以。 ད་རིང་ང་ཚོ་ག་པར་སླེབས་རེད། དེ་ང་སྐད་ཆ་བཤད་ལབ་ཀྱི་འདུག་ལ། འདི་བཤད་ནས་བཤད་ཡིན་མ་གཏོགས་གཞན་པ་ད་བཤད་བདེ་པོ་མི་འདུག་ཨ། ནམ་གྱི་ཁྱོད་རྒྱབ་དང་རྒྱབ་དང་སླེབས་ཡོད། བི་ཌིའོ་ཁྱོད་ལ་བཀང་སྟེ་ཡ། ད་ངས་ལབ་ད་ཡ། རྒྱབ་འགྲོ་ལབ་མ་ཡོང་ལ། ལབ་ད། ད་ག་ཨེར་པོར་ཊི་འཆམ་ག་སླེབས་རེད། ཨ་ནི། ཨེར་པོར་ཊི་ལྟ་ག་སླེབས་རེད། ཨེར་པོར་ཊི་ད་ལྟ་འདི། ཊར་མི་ནལ་1་ནས་ང་ཚོ་4་བར་དུ་འདུག 4་བར་དུ་འཁྱམ། ཨ་ནི། དེ་ཡང་ཉོ་ཆ་རྒྱག་འགྲོ་ར། ཊར་མི་ནལ་ད་ལྟ་དེ་1་དང་3་དེ་ཡིན་ན། ད་ཡོ་རོབ་འདྲ་བོ་དང་། 4་ལ་བཙན་གྱི་ཨེག་ཊི་བི་ཊི་སི་འདྲ་བོ་དང་དེ་འདྲ་བོ་རེད་འདུག་དུ་བའི་འདྲ་བོ་དེ་འདྲ་འདུག་ཨ་ནི་ཊར་མི་ནལ་ད་ལྟ་དེ་2་དེ། 2་དང་3་འདྲ་བོ་དེ་ཚོ་ཡིན་ན། འདི་རེད། རྒྱ་གར་འདྲ་བོ་དང་། ཨ་ནི། ནེ་པཱལ་དང་། ཨ་ནི་ཝེ་ཏི་ནམ་དང་ཐའི་ལེན་དང་ལུང་པ་ཏིས་ད་ག་ལ་བ་ད། ཆུང་བ་ཆུང་བ་ལ་ད་ལུང་པ་ཏིས་ཆུང་ཆུང་འདྲ་བོ་དེ་ཚོ། སྐྱོ་བོ་མ་ལ་ཁྱོད་ཁ་ནས་སྐྱོ་བོ་དོན་འགྲོ་བྱེད་ཟེར། ཕ་དོན་དེ་སྟོན་དང་ནི་ཏག་ཏག་ཏག་དེ། ད་ཤ་ཤ། ཡ་ད་ང་ཚོ་སེམས་ཚ་ད་ཕྱི་ལ། བི་ཌིའོ་གོ་མ་ཆེ་ད། ཊུ་རི་སི་ཊི་ཌེ་སི་ཊི་ནེ་ཤན་ཚང་མ་འགྲོ་ཚར་ད། སིང་ག་པུར་ལ་ཅི། མ་རི་ན་བེ་དང་། ཨ་ནི་གར་ཌེན་ཨོཕ་དི་བེ། བོ་ཊ་ནི་ཀལ་གར་ཌེན། བོ་ཊ་ནི་ཀལ་གར་ཌེན། བར་ཌི་ནེ་སི་ཊི་ད་ག་རེ་ག་རེ་འདུག་དེ་ཡོད་ར། ཨ་ནི་ཚང་མ་འགྲོ་ཚར་རེད། ཨ་ནི་སོ་ལོ་སོ་ཨའི་ལེན་མ་རེད། སོ་ལོ་སོ་མ་རེད། སེན་ཊོ་ས། སོ་རི། སེན་ཊོ་ས་ཨའི་ལེན་ལ་ན་འདི་རེད་འདི། ཡུ་ནི་ཝར་སལ་འཛམ་གླིང་སྐོར་ར་རྒྱག་བསྡད་ས་འགྲོ་སོ། འོ་དེ་ལ་ཀེ་སི་ནོ་དང་འགྲོ་སོ། ད་འདི་ཚང་མ་འགྲོ་ཚར་ར་ང་ཚོ། ཡ་ད་འགྲོ་ཚར་ང་ཚོ། ཁྱེད་དེ་སྐད་ཆ་མང་ང་ཞིག་འདུག་ད་ང་ཚོ་ད་ལྟ་གནམ་ཐང་སླེབས་ཏེ་གནམ་ཐང་གི་ཊར་མི་ནལ་1་2་3་4་དེ་ང་ཚོ་ལྟད་མོ་ལྟ་ག་འགྲོ་ཡིན་ཡོ། ད་ལྟ་སིང་ག་པུར་ལ་ཊར་མི་ནལ་2་དང་4་དེ་སྐད་གྲགས་ཚ་བོ་དང་། དེ་ཚོ་ཨེག་སི་པི་ལོར་བྱེད་ག་འགྲོ་ཡིན། དེ་རང་རེད། དེ་ཞུ་ག་ང་ཚོ་ཉོ་ཆ་འདྲ་བོ་ཞིག་རྒྱག་ག་འགྲོ་ཡིན་ར། དེ་དུ་ད་ཡི་ད་ཡི་ཆི་གོ་གལ་སྲིད་མུ་མཐུད་བདག་ཐུབ་ན། ཡ་ཡ་ཨོ་ཁེ་བའི། ཨ་ཁྱེད་ཚོ་འདི་ཅོག་ལ་ཇེ་ཝེལ་ལས་ལ་ཁྲིད་གོ། འོ་དེ་ཇེ་ཝེལ་ལས་ཆེ་ཀྲའུན་པ་ལ་ཟ། ང་ཚོ་ཕ་ནས་སླེབས་ཡིན་པ། ཁོ་ཚོ་གི་རྫིག་པོ་བཟོ་ཟིག་དེ་རེད་ད། ཧོ་དེ་ངས་ལ་ས་དགོན་སྐྱོང་། དེ་ནི་ཝག་མ་དུ་ཐུང་མ་རེད། ཧོ་ད། འོ་ཟི་ལེ་ཨ་ནི། ད་རྩེད་མོ་རྩེ་ས་རེད། མི་དེ་མི་དེ་དེ་ག་སུ་མང་ཆེ། མི་མང་ལ་དཀོན་མཆོག་གསུམ་པོ། འདི་ཡོ་ཁོང་ཚོ་མི་ནི་སོ་བ་ཅི་འདི་ཡིན་ཟེར། ང་དེ་ཝའི་ཕའི་དེ་འདི་ཁ་ཆེ་ཁྱི་དེ། འདི་འདུག་གིས་པ། ཤུ་ད་དེ་ཤ་དེ་ང་གཏུབ་ཀྱི་ཡིན་ད་མེད་ན། ང་ཡི་གཏུབ་ཀྱི་གཏུབ་ཀྱི་བྱེད་གི། ཡ་ཡ་ད་ཐ་ན་རང་ང་ཚོ་ཡིན་ཁ་ཆེ་དེ་ལ་ལ་ད་ནམ་ཡིན་ད་ཁ་སང་ནས་ང་ཚོ་ཕྱི་ལོགས་ཁ་ལག་ཟ་རེད། ད་ད་རིང་ནང་ལ་ཁ་ལག་ཟ་བྱེད་ར། ད་ཤི་ཨ་ཡ་ཐུག་པ་ཟ་བྱེད། འཐེན་ཐུག་ཟ་བྱེད་ར། ཨ་ནི་ཚང་མ་ང་རེ་ཌི་ཆགས་ཚར་ཡིན། ད་ཤ་གཅིག་པུ་ངས་བརྙན་གཏུབ་ཚར་རྒྱུ་ཤ་རང་རེད་ད་ར། ད་འདི་གང་དེ་ཆུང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 ་བཏང་བསྡད་ཡོད། ངས་ད་ལྟ་སྟོན་གི་སྟོན་གི་བྱེད་རོ་ཐུག་པ་ཟ་རྒྱུ་མ་རེད། ད་ང་གཉིས་ཁ་ལག་ཟ་བྱེད་བསྡད་ཡོད་ར། ཨ་ནི། ད་རིང་མ་བྱན་གཙོ་བོ་ང་རེད། ད་ཁོ་ད་ནི་འདི་ཤ་དེ་གཅིག་པུ་གཏུབ་རོགས་བྱེད་འོ་ལ་ས། ཤ་དང་ཤ་གཞན་དག་ཚང་མ་I kept everything ready. ང་ཡི་ཁྲོ་ཚེ་ཡིན། ང་ཡི་ཤ་ ཨུ་ཆི་ད། དེ་བཞིན་རྫུན་མ་རེད། ང་རང་ཚེ་ འདི་ངས་གཏུབ་མ་ཟ། འདི་ཚང་མ་ངས་བྱས་ཟ་འོ་དེ་ལས་ངས་བཀྲུས་ད་ཚང་མ་བྱས་ཟ། འདི་གང་ཚོད་རེད། ད་ཡེ་ད་ཤར་ཤར་ཅིག་ང་ཡི་ང་ཁ་ལག་ཤར་ཤར་ཟོ། དེ་དེ་ཚང་མ་བཀྲུས་ཚར་ཡིན་ར། མ་ཤ་རུམ་བླུགས་པ་ཡིན། བོག་ཅོའི་བྱས། ཨ་ནི་བིཕ་བྱས། ཀེ་རོཊ་ཡོད། ཨ་ལུ་ཡོད། ཨ་ནི་ཁོ་ཤ་གཏུབ་དེ་རེད། ཨ་ནི་བཙོང་བྱས། ད་བཟོས་བྱས་ཡིན། མ་བྱན་ཊོབ་ལེ་ཝལ་འདི་ད་མ་རེད་ཤག་བཙོང་འཇག་མ་ཆགས་ཉེ་ལ་ཁོ་རང་ཤ་བླུག་གི་འདུག་ད་ད་ཡིན་འདྲ་ཡོད་རེད། ཁ་ད་ར་ཅིག་ཤི་ཡོད་རེད། མ་བྱན་གཟུགས་པོ་ཆུང་དྲགས་ད་གིན་སྣུམ་སྒང་ནས་ལེན་ལ་ར་རྙོག་གི་མི་འདུག་ལ་ཡིན། ཨ་ནི་ང་ག་ཅིག་ཕེ་ཝ་རིཊ་དེ་འདི་རེད། འོ་མ་དེ་དཔེ་ཞིམ་པོ་འདུག་འོ་མ་དེ་གཅིག་འཐུང་དགོས་ད། འོ་མ་དེ་དང་ང་རང་དཔེ་ལེན་པོ་དེ་ཡོད་སའིཛ། ཨ་མ་གྲོ་མང་ལ། ཐུག་པ་བཟོས་ཚར་ཡིན་ད་ལགས་ལ་དེ་རང་ཐུག་པ། ཐུག་པ་ཞིམ་ཆ་དེ། འདི་ངའི་ཐུག་པ་བྱས། འདི་སྒོ་ཆེན་གྱི་བྱས། ཞིམ་ཆ་དེ། ད་ང་ཡོད་ང་ཚོ་ད་ལྟ་ཡང་ཤོ་པིང་འགྲོ་ཡིན་ར། ང་འདི་སི་ཊེ་ཤན་ཕྱིན། ཊི་ཤར་འདི་གྱོན། གོས་ཐུང་འདི་གྱོན། འདི་དང་ང་ཡི་ཤོར་ཊི་སི་འདི་ནི་ཡུ་ནི་ཀློ་ནི་ཌོ་ལར་སིང་ག་པོ་རི་ཡན་ཌོ་ལར་29་པོའིན་ཊི་སམ་ཐིང་ཅིག་རེད་ཤག་ད་8་འདྲ་བོ་ཅིག་ཟེར། ཌོ་ལར་30་ལ་འགྲོ་ར། འདི་ཉོས་ཡིན་གོས་ཐུང་འདི། ལར་ཇི་སའིཛ་རེད། ང་ཡི་གཞན་དག་ཉོ་རྒྱུ་འདི་ཚོ་ང་ཡི་སྟོན་གི་སྟོན་གི་བྱེད་དགོས་ཧ་ད་དུ། གཞན་དག་ཉོ་ཆ་རྒྱག་རྒྱུ་འདི་ཚོ་ངས་ཞུ་སྟོན་གི་སྟོན་གི་བྱེད་དགོས། ཧོལ་གཅིག་བྱས་ན་ང་ཡི་ཧོལ་བཟོས་བཞག་ཡིན། ཁྱོད་ཧོལ་སུ་བསྟན། ཡིན་ད། ད་ང་ཚོ་ཨིསི་ཀོ་སི་ཕྱོགས་ལ་འཁྱམ་ག་འགྲོ་ཡིན་པ་པིག་ནིག་ལ། འདི་བྱས་ནས་ཤ་དང་ཨ་ལུ་བཙོས་ཤག་ད། འདི་ནང་བླུགས་ཡ། འགྲིག་གི་རེད། ཤ་དང་ཨ་ལུ་བཙོས་ཤག་ཤ་ཚན་ཆུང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 ་ཞིག་བཏང་བ་དེ་ཞིག་དེ་ཆི། ཨ་ནི་ཁ་རྒྱབ། གོ། ད་ང་དེ་ཆེ་ད་གང་ཡ་དེ་སྐ། ཆུ་ཚོད་དེ་ལུང་པ་དེ་ཆུ། ཨོ་ཀེ་ད་ང་གང་གང་ཡོད་མེད་འོ་དེ་ལ་སོང་ཡ། ཨོ་ཀེ་ད་ང་ཡི་ཡ་དེ་ཆུ་ག་ས། ཅ་ལག་ག་རེ་ག་རེ་ཉོས་ཡོད་འོ་དེ་སྟོན་དགོས་ར། ཡ། མོལ་གཅིག་འགྲོ་ཡི་སི་ཀེ་ཆེས་ནས་ཨ་མ་ལ་ཅ་པལ་ཉོས་ཡིན་པ་དུས་རྒྱུན་དུ་གྱོན་ཡ་ལ། ནམ་རྒྱུན་དུ་ང་ཚོ་ད་ག་ཅ་པལ་ཡོད་ཡ་མ་འགྲོ་དུས་ཅ་པལ་ད་ག་གྱོན་ཡ་ལ་མི་འདེ། འོན་ཏུ་ཨ་མ་ནམ་རྒྱུན་བིར་ཀེན་སི་ཊོག་ག་ཅིག་གྱོན་དུས་རེད་ད། ཨ་ནི་ཡང་འདི་ཐི་རྫོགས་བྲིས་ད་རག་པས་དེ་འདི་སི་ཀེ་ཆེས་ག་ཅིག་དེ་དཔེ་ཐོག་དེའུ་མཐོང་སི་ར། ཨ་ནི་ཡག་པོ་མཐོང་སི་ད་འདི་ང་ཚོ་ཌོ་ལར། 49 པོ་ཡིན་ག་ཚོད་ཅིག་རེད་ཤག་ག་ཚོད་80་སེན་ཡིན་ན་ག་ཚོད་ཡིན་ན་ཅིག་ཡིན་ས་ར། འོ་དེ་ཉོས་ཡིན་ཅ་པལ། སི་ཀེ་ཆེས་ནས་རེད་དེ་ཟིན། དཔེ་བདེ་བོ་འདུག་ཤག་ཡ་ང་རང་གི་མ་ཊ་རའི་བྱས་ཡིན། འདི་བྱས་ར། ཨ་ནི་ངས་གཞན་དག་གོང་ནས་ཉོས་རེད། ཡ་འདི་ང་ཡུ་ནི་ཀློ་ནས་ཉོས་ཡིན་འདི་ཡ། འདི་19་པོ་ཡིན་ག་ཚོད་ཅིག་རེད་ཤག་ད་20་ཌོ་ལར་ལོག་ར། 19་པོ་ཡིན་རེད། ཌིས་ཀའུན་ཡིན་ས་རེད་ཡ། སེལ་ཡིན་ས་རེད། དེ་ཚེ་19་པོ་ཡིན་ག་ཚོད་ཅིག་རེད་ར། འོ་དེ་རེད། འདི་ཇ་མ་དེ་ཇ་མ་ས་ཤོར་ཊི་རེད། ཤོར་ཊི་ནང་ལོགས་ཤོར་ཊི་རེད། དེ་སི་ཀོར་ཊི་ལས་ད་དེང་སང་འོ་དེ་རེད། ཨ་ནི་འདི་སའི་ཛི་གང་འགོ་ཚུགས་མི་འདུག་ན་ར་ཡ། མི་ཌི་ཡམ་རེད་བསམ་ར་ཡང་ལར་ཇི་ཡིན་གྱི་འགྲོ། ཡང་ལར་ཇི་རེད་བསམ་ར་ཡང་མི་ཌི་ཡམ་ཡིན། ང་ཡི་ག་ཅི་སའི་ཛི་N་འགྲོ་ཆ་དེ་ཞིག་ཡོད། ཨ་ནི་འོ་དེ་ཚེ་ང་ལ་སའི་ཛི་M་རེད་ཤག M། ཨ་ལས་19.90་ཌོ་ལར་སིང་ག་པོ་རི་ཡན་ཌོ་ལར་རེད་ཤག་ད་ན་ང་ཚོ་བལ་ཡུལ་གྱི་1900་སྒོར་མོ་2000་འགྲོ་རེད་ད་འདི་ལ། འདི་བྱས་ན། ཨ་ནི་གཅིག་ཚེ་ང་རང་གི་ལ་ས་ད་ཡིན་ཞིག་གི་ང་ཡི་གྱོན་ཡིན་ལ་ས། འོ་དེ་འོ་དེ་འོ་དེ་ང་ཡི་སྟོན་ས་ས། འོ་དེ་ཚེ་ང་ཡི་སྒོར་མོ་ག་ཚོད་རེད་ད། འདི་སྒོར་མོ་ཨ་ལས་འོང་29། སིང་ག་པོ་རི་ཡན་སྒོར་མོ་29་དང་ག་ཚོད་ཅིག་རེད་ད། ད་སྒོར་མོ་30་ལ་གཅིག་པར་ད་འདི་ཁུ་ཐུང་དེ་ང་གྱོན་བསྡད་རྒྱུ་བྱོས་ར། འོ་དེ་སྒོར་མོ་30་རེད་སིང་ག་པོ་རི་ཡན་ད་ཅི། ནས་ཊི་ཤར་ཊི་H&M་ནས་ད་ལྟ་ཀེ་ཞུ་ཨལ་ཊི་ཤར་ཊི་གཉིས་ཉོས་ཡིན། དཀར་པོ་ནག་པོ་ཅིག་ཉོས་ཡོད། ད་ག་སེ་དུས་རྒྱུན་དུ་ཡོད་ཆེད་དུ། འདི་གོང་ཁྱོར་དེ་ག་ཚོད་ལབ་ན། སྒོར་མོ་8་ལ་འགྲིག་ས་རེད་ད། 7.90་སྒོར་མོ་8་ལ་ན་ང་ཚོ་བལ་ཡུལ་གྱི་སྒོར་མོ་800་སླེབས་རེད་ཡ། དེ་སྒོར་མོ་800་སླེབས་རེད། བྷ་ལེག་དང་ཝའིཊ་ལ་ཉོས་ཡིན་པ། ཝའིཊ་དེ་སྒོར་མོ་10་ལ་རེད་ཤག་སྒོར་མོ་10་ལ་ན་ང་ཚོ་བལ་ཡུལ་གྱི་སྒོར་མོ་1000་རེད། དཀར་པོ་ནག་པོ་བྱས། ཨ་ནི། འདི་ཉོས་ཡིན། ངའི་ཊོབ་ཡོང་། གདོང་ནས་འདི་རེད་ཡོང་། འདི་སའི་ཛི་གང་ལ་ད་ང་ཆེ་M་ཡིན་བསམས། མི་ཌི་ཡམ་ཡིན་བསམས་ཡ། སྒོར་མོ་20་རེད་ཤག་འདི་རེད། སིང་ག་པོ་རི་ཡན་སྒོར་མོ་20་ལ་ན་བལ་ཡུལ་སྒོར་མོ་2000་རེད། དེ་བྱས་ར། ཨ་ནི། ཡ་འདི་ཁུ་ཐུང་འདི་ངའི་ཊ་རའི་བྱས་ཡིན་པ། ང་གཟུགས་པོ་ལ་དཔེ་སྐྱིད་པོ་བྱས། ཨ་ནི་ཕིཊ་ཏག་ཏག་ཆགས་ཀྱི་འདུག་ཡ། མེད་ན་ན་ང་ལ་ཁུ་ཐུང་མང་ཆེ་ད་རིང་དྲགས་རྒྱུ་འགྲོ། བདེ་བོ་བྱས་མི་འདུག་བྱས་ངའི་ཁུ་ཐུང་ཕ་ག་ཅིག་དེ་ཞིག་སེལ་ལ་མེད་རྒྱུ་ག་ཅིག་མིན་ཊ་རའི་བྱས་ཡིན་ད། ང་དེ་འདྲའི་སྔོན་མ་གཅིག་ཡོད་བདེ་བོ་ཆགས་ས། ཨ་ནི་འོ་དེ་བཞིན་དེ་ནི་ཉོ་འོ་བསམ་སོང་། ད་ཕ་ཡི་དེ་ཚོ་ཡང་ད་རིང་དྲགས་ནས་ཡོད་ཊ་རའི་བྱེད་དུས་བདེ་བོ་བྱས་བྱུང་མ་སོང་། འདི་སའི་ཛི་དེ་ད་སི་མོལ་ལ་རེད་འདུག་ཡ། ཡིན་ནའི་ང་ལ་ཤོང་སོང་ཡ། ཡ་སའི་ཛི་སི་མོལ་རེད་ཤག་ཡ། སྒོར་མོ་25་རེད་ཤག་འདི་ལ་ཙིག་སྒོར་མོ་25་རེད་ཤག་ཌོ་ལར་25་འདུག་འདི་ཙིག་འདི་ཙིག་ང་དཔེ་བདེ་བོ་ཆགས་སོང་ཡ། ཊ་རའི་བྱེད་དུས་དཔེ་ཀམ་ཕོར་ཊེ་བལ་འདུག་བྱས། མེ་ཊི་རི་ཡལ་པ་ནི་ཡག་པོ་འདུག་བྱས། འདི་ནན་ད་མ་རེད་བསམས་ཏེ། ག་རེ་ཕེ་བྷ་རིག་ཡིན་ན་དེ། ཡ་ཝིས་ཀོས་ལབ་ཡ་དེ་རེད་ཤག་རྒྱུ་ཆ་ལེན་ད་ཕེ་བྷ་རིག་དེ། འོ་དེ་ཁུ་ཐུང་དེ་དཔེ་བདེ་བོ་འདུག་ཡ། ངའི་ཊ་རའི་བྱས་ཡིན་ཡ། ང་དཔེ་དགའ་སོང་དེ་རེད། ཨ་ནི་འདི་ཡ་འདི་པ་ནི་ཡང་ཊ་རའི་བྱེད་ར། འདི་ང་ཁ་ཅིག་ཉོས་ཡིན་ལ་ནི་གཅིག་མིན་ཙན་ཡོ། ཁུ་ཐུང་གཏུབ་དགོས་ཁེལ་ས་མ་རེད། ང་རང་གཟུགས་པོ་ལ་ཧའིཊ་ལ་ཏག་ཏག་བྱས། ཨ་ནི་འདི་སྒང་ལ་འདི་འདུག་གཟུགས་པོ་ལ་དཔེ་སྐྱིད་པོ་རེད་ཤག་འདི་བཞིན་འདི་གཅིག་ཉོས་ཡིན། ནག་པོ་ལ་ཡོད་ད། ཨ་ནི་ང་ཡི་འདི་བྱས་ནས་རྐང་བཙུགས་ནས་འདི་ལ་ཉོས་ཡིན་ཡོ། ཀ་ལར་ཡང་ཨེ་འདྲེ་འདྲ་བོ་གཅིག་ལ་རང་བེཇ་ལ་རང་ཡང་དེ་འདྲ་ལ་ཡོད་ཡོ། འདི་བཞིན་འདི་ཀ་ལར་མེད་པ། So I bought in this color. འདི་སྒོར་མོ་ག་ཚོད་སྤྲད། 25་རང་། འདི་དང་འདི་པ་རའི་སི་གཅིག་པ་རེད་ཡོ། སྒོར་མོ་25་25་སྤྲད་ཡིན། ཌོ་ལར་25་25་སྤྲད་ཡོ། ཆེ། འདི་སའི་ཛི་གང་ལ་དགོངས་དང་། འདི་སའི་ཛི་གང་རེད་ལབ་ན་སའི་ཛི་སི་མོལ་རེད། འོ་དེ་ལས་ངས་གོས་ཐུང་ཡོ་སའི་ཛི་སི་མོལ་ཡིན་མདོག་མདོག་མི་ཌི་ཡམ་ཡིན་མདོག་མདོག་སི་མོལ་ཏག་ཏག་བྱེད་འདུག་ད། ཡང་ལ་ཐོན་མི་འདུག་ད་སྐབས་ལ་སའི་ཛི་ཁྱད་མཚར་ཞིག་འདུག་ཡོ། འདི་ང་ཁ་སང་ཝན་ཨ་ལས་ནའི་ཀི་ཉོས་ཡིན་ཟེར། འདི་ངས་ཡ་ནའི་ཀི་ཉོས་ཡིན་ཡོ། སྒོར་མོ་60་རེད་ཤག་འདི། ངས་སྒོར་མོ་ཡོ་སེལ་ལ་བཏང་ནས་སྒོར་མོ་འདི་ཤག་89་བྱས། དངོས་གནས་བྱས་ན། དེ། 89་བྱས། ཨ་ནི་སྒོར་མོ་60་ལ། སྒོར་མོ་60་ལ། ཨོ་ཁེ། འོ་འདི་ཟིན་སྒོར་མོ་འོ་འདི་རེད། སྒོར་མོ་60་སྤྲད་རེད་འདི་ལ་ཟིན། སྒོར་མོ་60་སྤྲད་རེད། དེ་ད་ད་ང་ཡི་ཌིས་ཊརབ་བྱེད་ད་རྒྱབ་ཡོང་། དེ་ད་60་སྤྲད་ནི་ཡོ་ཡང་ང་ཡི་ལའིཀ་ཁྱད་པར་ཡོད་མེད་འགྲོ་ཝན་ཆ་སྐད་བལ་ཡུལ་ལ་བ་ནི་ཡང་སྒོར་མོ་6000། 6000་ལ་སྒོར་མོ་8000་ལ་ཡོད་ཀྱི་ཕལ་ཆེར་བལ་ཡུལ་ལ་ཡོང་འོ་དེ་ལ་ཡོ། ཡིན་ན་ཡང་ད་སྒོར་མོ་60་རག་ཟེར་ཡག་དེ། ཨ་ནི་འོ་དེ་རེད། འདི་བྱས། ཨ་ནི་གཅིག་ང་ཡི་ཡོ། འདི་ཡོ་འདི། ད་ང་ཏིས་སྐམ་པོ་འདུག་ཨ་ནི་འོ་དེ་བྱས་ནི་ད་ན་ཏིས་སྐམ་ཡིན་ས་རེད། ད་སིང་ག་པུར་སླེབས་རག་རྒྱུག་ཤ་ད་དེ་ར་སྐམ་ཡིན་ས་རེད། ཨ་ནི་ང་ཡི་ཌི་ཀེ་ཐི་ལོན་ནི་འདི་ཉོས་པ། ལག་པ་ལ་ཡོ། ཕོན་འདི་ནང་ལ་ད། ཨ་ནི་ཨམ་བེན་ཡོ། དེ་ལ་ཨིན་དེ་སྐ་རེ་ཅི་ཡོ། ང་ཚོ་རྒྱུ་ཤ་ལུས་འདུག་ག་སུ། ཕོན་འདི་ནང་ལ་བཅུག་ཨ་ནི་ཨིན་དེ་ཨིན་དེ་ཞིག་རྒྱུ་ཤ་ལོ་ཡ་བྱས་ལག་པ་ལང་ཀ་ནི་ཡིན་གཅིག་མིན་ལག་པ་ཁྱི་མོ་ག་བྱས། འོ་ཅི་ང་འདི་ང་ད་ཉེ་ནི་རང་དགོས་ཡོད་ལ་ང་དེ་ནས་ཉོ་དགོས་ཡོད་ན་དྲན་དེ་པ། འདི་སྒོར་མོ་12་ཡིན་བསམ་སོང་། ཌོ་ལར་12། འདི་ཉོས་ཡིན་ར། འདི་ཙན་ཨ་ནི་ཌི་ཀེ་ཐི་ལོན་ནི་རེད་ཡ། ངའི་ཌི་ཀེ་ཐི་ལོན་ནང་ང་ཚོ་གུར་ལྟ་ག་འགྲོ་རེད་ཡ། ཨ་ནི་ཞྭ་དང་ཤོ་ལ་ད་འདི་གོང་ཁེ་བོ་མཐོང་ར་ཨ་ནི་ང་ཉོས་ཤེས་པ། འདི་སྒོར་མོ་ག་ཚོད་ལབ་ན་འདི་ལ་སྒོར་མོ་7 8་འགྲོ་ཞིག་རེད། ཌོ་ལར་སྒོར་མོ་7 8་འགྲོ་ཞིག་རེད་ཡ། པ་རའི་སི་ཐིག་མི་འདུག་ཤི། འདི་དང་འདི་ལ་ཅི་རང་ང་ཡ་ཤོར་ཊི་ལ་ཡང་ཤོར་ཊི་ལ་ཡང་ཉོས། གྱོན་ཚ་ཡང་ང་ཡི་འདི་དང་འོ་རང་། འདི་ཤོར་ཊི་ལ་ཡང་ཉོས་དཔེ་ཡག་པོ་འདུག་ཤི། ཀོ་ལི་ཊི་ཡག་པོ་འདུག་ཡོ། ང་ཡི་ཊ་རའི་ཕྱིན་པ། འདི་རེད་ཟེར་ཡ། ཆ་ས། What's next? ཨ་ནི་ཡ། ཨ་ནི་H&M་ནི་ཡོ། ཡང་འདི་ཉོས་ཡིན། ད་འདི་ཡ། འདི་ནོཊ་འདི་ཡོ། ང་ཡི་ཊ་རའི་ཕྱིན་ཡོ། ང་ག་འདི་སའི་ཛི་ཀོན་ཕིའུ་ཞིན་ཆགས་སོ་བྱས། 40་ལ་ཡི་འདུག་ར། 42་ལ་འདུག་ཡ། ཡང་42་འདི་སའི་ཛི་མི་ཌི་ཡམ་རེད་ཤག་ཡོ། ཡང་འདི་ཕིཊ་ཏག་ཏག་བྱས་ད་ང་ཁ་ཆགས་ལ་ན་ག་རེ་ལ་པོ་རོབ་ལེམ་ཆགས་ལ་ན་ཡ་འདི་ཟུར་ལ་ཛིབ་ད་ཁོང་ཚོ་ཡིན། འདི་ཛིབ་འདི་ཡོ་རྒྱབ་མ་ཐུབ་ནས་ཉག་ང་བྱོ་དེ་ནི་གེ། མེད་ན་ཙང་འདི་ཚང་མ་པར་ཕེཀ་ཆགས་ན། འདི་ཟུར་ནས་ཙང་ཛིབ་རྒྱབ་མ་ཐུབ་ཉག་སི་ཡོ། ཨ་ནི་འདི་ཅིག་ཉོས་ཡིན། འདི་ང་རང་གཟུགས་པོ་ལ་ང་རང་སྙིང་རྗེ་མོ་རང་ཞིག་མཐོང་སི་ཡོ། ཊ་རའི་བྱེད་འདུག་ག་སོ་ཡ། སོ་འདི་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་སྒོར་མོ་20་རེད་ཤག་འདི་ཌོ་ལར་20། མི་ཌི་ཡམ་རེད་ཤག་མི་ཌི་ཡམ། སྒོར་མོ་20། ཨ་ནི། འདི་མ་ཤོར་ཊི་རེད་ད་ཅི། འདི་གས་ཐོན་ནས་ཉོས་ཉོས་ར། དེ་སྒོར་མོ་7་འགྲོ་ཞིག་རེད། སྒོར་མོ་7་8་འགྲོ་ཞིག་རེད། འདི་བྱས། ཛ་ར་འདི་ང་དམིགས་བསལ་དེ་འདི་ཁྱེད་རག་མ་སོང་ཡོ། ལའིཀ་ཇིན་སི་ལྟ་འོ་བསམ་སི་བ་དེན་ད་ལྟ་ད་ཅི་ཉོ་ག་འགྲོ་རེད། འོ་དེ་ཨ་ནི་དཔེ་ར་ཤ་སི། I got only 1 hour. ཡ་1་ཨ་ཝར་ནང་ལོ། ཙའི་ཙའི་ཙའི་ལ་རང་འགོར་བསྡད་བྱུང་། ཨ་ནི་ཊ་རལ་བྱས་བྱེད་དུས་ཙང་ཕི་ཊིང་རུམ་ལ་ནི་མི་ལའིན་འདི་ག་སུ་ར་ཡ། པེ་མེན་བྱེད་ས་མི་ལའིན་འདི་ག་སུ་ར། ཨ་ནི་ཉོབ་ནི་གས་ང་ཅག་སིང་ཡོ། ཨ་ནི་སོ་ལེག་ཊ་རའི་བྱེད་བྱེད་དེ་ཉོབ་སའི་ཛི་འགྲིག་འདུག་བསམ་ན་ཕ་ལ་གྱོན་ས་ལེན་དོན་དེ་ནི་ལུག་ལུག་ཆགས་དེ་ནི་ལུག་ལུག་ཆགས། ཨ་ནི་ཁྱད་མཚར་རོ་ཆགས་སི་ཡོ། ཨ་ནི་འདི་ལ་ད་བ་རུ་ལེག་ཊ་རའི་བྱས་ཉོབ་གང་ཕྱིན་ལ་ད་ད། ད་ཊ་རའི་སྔོན་ཆད་ཕི་ཊིང་དེ་བདེའུ་དེ་མི་དེ་ལྟ་འོ་ར་ཚང་མ་ལྟ་བྱས་འདི་སའི་ཛི་སི་མོལ་རེད་ཤག་བཀྱག་ཤག་ཡིན་བྱས། འདི་ཙང་ཌོ་ལར་45་རེད་ཤག་དངོས་གནས་བྱས་ན་ཌོ་ལར་70་ཟིན་ས་རེད། ཌོ་ལར་45་རེད་ཤག 45་འདུག་ཡ། འདི་དགུན་ཁ་ཅིག་ཉོས་ཤག་ཡིན། འདི་ཅིག་ཉོས་ཡིན། ཌོ་ལར་45་རེད་འདུག་ཡ། འདི་བྱས། འདི་ཊ་རའི་བྱེད་མེད་ན་ཉོས་ཤག་ཡིན། ལར་ཞིག་བྱས་འདི་རེད། འདི་ཀ་ལར་དགའ་སི་ཡོད་འདི་ཞིག་ཉོས་ཤག་ཡིན། I think that's it. ང་བྱས་ཨ་ནི་སོག་སི་ཅིག་ཉོས་ཡོད་ཡ། སྒོར་མོ་3་འདྲ་བོ་ཅིག་ལ་ཉོས། I think འདི་ག་སྲང་ཡིན་ས་རེད་ང་ཅི་ད། ཡ། དགོང་རྒྱུ་ཁྱོག་ཅིག་ཡོད་བསྟན་ད། ག་རེ། ང་ཧོལ་བཟོས་བསྡད་པ་དེ་ལ། སྟོན་ད་དེ་སྟོན་ད་ད་ང་བཟོས་ཤོད་དེ་ཤ་དེ་ཤོད་ལ་དེ་སྤྲད་ད། ད་མེད་མེད་གཡུག་སོང་། ཨོ་ཀེ། ད་ང་ཚོ་ད་ལྟ་ཨིསི་ཀོ་སི་རྒྱ་མཚོ་འགྲམ་ལ་འགྲོ་ཡོད། ཨ་ནི་ང་ཚོ་འདི་བུ་ལ་གང་ཁྱེར་རེད་གོ་ཆེ། ཌི་ནར། ཌི་ནར་ག་རེ་ཌི་ནར། འདི་ད། སི་ནེག་སི། ག་རེ། ལིང་ག་དང་ག་ལིང་ག། ལིང་ག་དང་གང་ཁྱེར་འདི། ཤ་དང་ཨ་ལུ་དང་། ཤ་དང་ཨ་ལུ་ད་རེད། བཙོས་རྒྱུ། ཤ་དང་ཨ་ལུ་བཙོས་རྒྱུ། ཀྲིང་མོ་ཞེ་ནག་ཙང་རེད། བེ་གིང་པོ་ར་བླུགས་མེད་གི་ཞིག་ཨ་ཡ་ད་ང་ཚོ་ཨིན་སི་ཊ་དེ་ཡ། ཁོ་ད་དུང་རྔུལ་ནག་རྒྱབ་རོགས། ཨ་བེ་ཡ། ངའི་ད་ལྟ་བཱ་ཐི་རུམ་ཅ་པལ་བཀྱག་ནས་བསྡད་ཤིང་། ཁ་ཆེ། པི་ཤུ་འགྲོ་འོ་ར། ཡང་། དེ། མི་ཧ་ཤེས། བ་ཏི་བཏང་གི་པ། བ་ཏི་བཏང་ཡིན་གི་གང་བཏང་ཡིན་ཧ་མ་སི་ཡ། ཨ་ཡོ་ཡ་སའི་ཀལ་བཏང་གི་འདུག་ཁ་ཤས་ཀྱིས། ང་ཡ་དེ་ཤོ་སའི་ཀལ་ལེན་ན་སའི་ཀལ་ལེན་ད། ཨ་ནི་གང་ས། བིའུ་འདི་འདྲའི་སྟ་ར། ང་ཚོ་ཁྱིམ་ལས་གོ་ནི། ཤ་ད་འདི་ཁྱིམ་ལས། ཕར་འདི་ཆུ་ཡོད་ས་མ་རེད་ཨོ་ག་འདི་རེད། ཨ་ལེ། ད་ལྟ་བི་ཌིའོ་བྱེད་དུས་གཅིག་པོ། ཨེ་ནི་མ་ལབ་དགོས་ཆེ་ཚང་ང་འདི་བྱས་ཡིན་ས། ལས་ཀ་གང་བྱས་བྱས་ཡོད་མ་རེད། བཟོས་ནི་ཤེས་ཀྱི་ཡོད་མ་རེད་ཁ་གོ་ཅན། འདི་ང་ཚོ་དག་ས་མི་འདུག་ངའི་ཀོ་ཧྥི་ཡའོ། ཨལ་ཕེབ་ལེ་ར། ད་དེ། འདི་ཀྲིང་མོ་དེ་གུང་གུས་ཟེར་རེད། འདི་ཀྲིང་མོ་དེ། ཨོ་འདུག་ག་ཚང་མ་ངས་ཟེར་རེད། ཤ་དང་ཨ་ལུ་ངས་ཟེར་རེད། འདི་ད་ཤིང་ཏོག་ར་ཤིང་ཏོག་ཕ་འདི་ད་ད། ཨ་ནི་ང་ཚོ་ཨ་ལུ་རྩམ་པ་ཟེར་རྩམ་པ་མཆོད་རེད་རྩམ་པ། རྩམ་པ། ང་ཡིན་ནས་འདི་ཟ་ཡི་རེད། ཨོ་ཡེ་རྩམ་པ་ནང་ལ་གོ་རེད། བོད་ཀྱི་རྩམ་པ་རེད་བོད་ཀྱི། ཨ་ཆ་ཨ་ཆ། བོད་ཀྱི་རྩམ་པ་འདི་སི་པན། ཨ་ལས་སི་པན་འདི་རེད་འདི་བཞིན་ཀིམ་ཅི་ད་ཅི་ངས་ཡིན་བུ་མོ་གསུམ་ཡོད་ཤག་ཡ། ཆུ་དང་ཚང་མ་ཁྱེར་ད། ཀོ་ཧྥི་ཁོ་ཡོད་རེད་ད་ག་ལ་རེད། ཀོ་ཧྥི་ཨ། ཁ་དེ། སའི་ཀི་ལིང་། ཁོང་ཚོ་དེ། དེ་ལ་སའི་ཀི་ལིང་དེ་དཔེ་ཕེ་ཤན་འདུག་ལ། མི་དེ་ཚོ་རྒྱུགས་ནས་འགྲོ་གི་ད། ཀོ་ཧྥི་འཐུང་ང་དང་པོ། ཀོ་ཧྥི་འཐུང་མོ་ཅི། འགྲིག་རེད་ཨང་། རེད་ཏག་ཏག་རེད། འགོ་ཡོད་རེད་ད་ཀོ་ཧྥི་དེ་ཨ་མ་མ་མ། ང་ཚོ་ཁྱིམ་མཚེས། མཚོ་འདི་ད་ལྟ་ག་རེ་ཆགས་ལ་ཟེར་ན་ནམ་རྒྱུན་སུའི་མིང་རྒྱག་ཡ་འདུག་དེ་ལ། ད་ལྟ་ཁ་ཆ་ལ་ཁ་ཚིག་འདི་ཕར་ཕར་གྲུ་གཟིངས་མཐོང་གི་འདུག་དེ་འདྲས་དེ་ཨོ་ཡལ་ག་ཅིག་ཅིག་ཆགས་ཡིན་ས་རེད་ཁ་ཚིག་བར་སི་ཆགས་ཡིན་ན་གྲུ་གཟིངས་ཅིག་ཨེག་སི་ཌེན་ཊི་ཆགས་ནས་ཨ་ནི་གྲུ་གཟིངས་འདི་གི་སྣུམ་འདི་པུ་ར་ཨ་ནི་འདི་མཚོ་གི་ཟུར་ལ་སླེབས་འདུག་འདི་གི་མི་ལ་གནོད་སྐྱོན་བྱེད་ཀྱི་ལ་ཨ་ནི་ཕར་ལ་གུར་པ་དམར་པོ་ཅིག་བཞག་བཞག་འདུག་གྲུ་གཟིངས་དཔེ་ཆེན་པོ་དེ་འདྲ་འདུག་ཡ། གྲུ་གཟིངས་ཧ་ལས་ཆེན་པོ་དེ་འདྲ། ད་དེ་འདྲ་འདི་ཨིསི་ཀོ་སི་རེད་ལགས་སོ། དེ་ལ་དགོང་དག་མི་ཚོ་ཕི་ཤིང་བྱེད་ཕི་ཤིང་། དེ་ནི། དེ་ལ་དེ་རང་། མི་ཚང་མ་ཕི་ཤིང་བྱེད་འདུག་ད་ད་ང་གནམ་ཐང་ལ་ཡི་ལོག་འགྲོ་ཡ་ལ་ཤི། ཨེ་ནི་དེའི་གཞུག་ལ་ང་ཚོ་ནང་ལོག་འགྲོ་ཡ་རེད། ད་ལྟ་ཕང་ཤན་ཅིག་ཨེ་ཊེན་ཌི་བྱེད་བཞིན་ལེན་པ། ཚར་སོང་། ད་ལྟ་སྐུ་འབུམ་ཆབ་གསང་འགྲོ་སོང་ཡ་ང་ནི་སྒུག་བསྡད་ཡོད། དཀོན་མཆོག་ཧང་ལེ། སྐྱིད་པོ་ཆགས། སྐྱིད་པོ་ཆགས་སོང་ཐང་ཆད་རེད་འདུག་མདང་དགོང་དག་ཕུཊ་བོལ་ལྟ་ཡིན་པ། ཨ་ནི། ཞོགས་ཀས་ཆུ་ཚོད་6་པ་བར་དུ། ཨ་ནི། ཨ་ནི་ཡང་ཆུ་ཚོད་10་པ་ལ་པྲོ་གྲམ་ཅིག་ལ་འགྲོ་ཡིན་པ། ཨ་ནི། གཟུགས་པོ་ནང་ཐང་ཆད་རེད་ནོ། གཉིད་བཏང་མི་འདུག་ཧ། ད་ད་ན་ཏིས་ནས་བོར་ཌིང་བྱེད་ས་གེ་ཊི་འགྲམ་ལ་སླེབས་རོགས། ཨ་ནི་ཏིས་ཉལ་བསྡད་ཡིན། ལྷོད་ལྷོད་བྱས་ནས་ཡ། ཉལ། ལྷོད་ལྷོད་བྱས་ནས་ཉལ་བསྡད་ཡིན། དང་པོ་རོ་ནལ་ཌོ་ཚོ་ཤོར་སྐད། ད་ ད་དེ་རིང་ཁ་སང་ཁོ་སྐྲག་པོ་ཞེ་དྲག་ཨོལ་མ་ནི་སི་ཊའིལ་རེད་ད། གོས་གོན་མགྱོགས་ད་ཚུད་ད་ད། གོ་ཆེ། གོ་ཆེ་ལེ། ཚུད་ད། ཨོལ་མ་ནི་སི་ཊའིལ་རེད་ད། ང་ལ་ཀུ་ཆི་བི་ཌི་ཡོ་རྒྱག་ད་རྒྱག་ད་ལེ། ངའི་གདོང་ནས་རྒྱག་ཆེ་མ་རྒྱབ་ལོགས་ནས་རྒྱག་ད་རྒྱབ་ལོགས་ནས་རྒྱག་ད་ལེ། ཨ་ཡོ་ཡ།